ལ། ཆུ་ཚོད་4པ་དང་སྐར་མ་50ནས་ཆུ་ཚོད་6པའི་བར་དཀར་ནག་ཆ་གླིང་པ། མཁན་མི་ར་ཀུན་བཟང་ལ་ལུང་ལྔ་རིག་གླིང་སྟོན་བགྲོ་གླེང་། བརྗོད་གཞི་སྐབས་གཉིས་པ་མཐོང་ལམ་གྱི་ངོ་བོ་ངོས་འཛིན། གྲུབ་མཐར་གྲུབ་མཐའ་གོང་འོག་གི་བཞེད་པ་མཐུན་མིན་སྐོར། སྐར་མ་40འི་ཆ་གླིང་དང་སྐར་མ་30འི་རིང་དྲི་བ་དང་དྲིས་ལན་གནང་རྒྱུ། སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་རྣམ་བཞི་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། སྤྱོད་པའི་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་འབྱུང་། འཇམ་དཔལ་ཡིད་བཞིན་ནོར་བུས་བསྐོར་བ་འདིར། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། སྨྲ་བའི་སེང་གེ་མཁྱེན་རབ་སྣང་བ་མཁར། ཀུན་ཏུ་བཟང་པོའི་སྨོན་ལམ་རྣམ་པར་བཞེངས། ཆོས་ཀྱི་རྒྱལ་བའི་འཕྲིན་ལས་འཛིན་མཛད་པ། འཇམ་དབྱངས་བླ་མའི་ཞབས་ལ་མགོས་ཕྱག་འཚལ། འཇིགས་མེད་མཚོན་ཆའི་མཚོན་གྱིས་མྱུར་བ་དབང་། ཕུན་ཚོགས་བསླབ་པ་གསུམ་གྱི་ཡོན་ཏན་རྫོགས། དཔག་ཡས་ཕན་བདེའི་འབྱུང་གནས་རིན་པོ་ཆེ། འདྲེན་མཆོག་དཔལ་ལྡན་བླ་མར་མགོས་ཕྱག་འཚལ། འོ་ལགས་སོ། དེ་ནས་ཐུན་མོང་བསླབ་བྱ་དུས་མཆོད་ཆེན་མོ་ཐེངས་13པའི་བགྲོ་གླེང་གི་ཡུལ་དངོས་འདིར་དངོས་སུ་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་ལུང་རིགས་སྨྲ་བའི་མགྲིན་འདུས་པའི་སྡེ་རིན་པོ་ཆེ་ཡོངས་ལ་སྒོ་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་དེ་ནས་ཉིན་དང་པོ་གི་ཕྱི་དྲོ་ལས་རིམ་འདི་ནང་ལ། དེ་ནས་འདིའི་བགྲོ་གླེང་དབུ་འཛིན་པ་རྣམ་པས་འཆར་གཞི་དང་བཀོད་སྒྲིག་བཞག་པ་ནང་ལྟར་དུ། དེ་ནས་ཆུ་ཚོད་1ལྷག་ཞིག་གི་ཡན་ལ་དེ་ནས་དཀའ་གནད་ཀྱི་སྟེང་ནས་བགྲོ་གླེང་དེ་བྱེད་རྒྱུ་དེ་མོ་ཟིག་རེད། དེ་ཡིན་དུས་དེ་རང་ངོས་ནས་བསམ་བློ་བཏང་ན་དེ་ད་འདི་ལྟ་བུའི་མཁས་པའི་དབང་པོ། ལུང་རིགས་སྨྲ་བའི་དེ་སྡེ་ཆེན་མོ་དེ་མོ་ཟིག་གི་ནང་ནས་དཀའ་གནད་ཟིག་དེ་བཤད་དགོས་ཀྱི་ཟེར་གི་ད། ཚིག་འགྲེལ་ཟིག་ཆ་གཅིག་ཟིག་སྤྲད་དགོས་ན་ཕལ་ཆེར་ཅིག་དེ་བཀོད་པ་དང་། དེ་ནས་ཅིག་དེ་རང་གི་ཤེས་ཡོན་གང་ཅིའི་ཐད་ནས་དེ་བརྒྱ་ཆ་100བོ་དེ་ཅིག་ཚད་ལྡན་ཟིག་མི་ཡོང་ནས་དེ་མོ་ཟིག་རེད། ཡིན་ན་ཡང་དེ་ཁོང་རྣམ་པས་གཙོ་འཛིན་པ་རྣམ་པས་ཅིག་དེ་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་མང་བོ་ཟིག་ལ་གདོང་གཏད། དེ་ནས་དཀའ་ཚེགས་དཀའ་ལས་ལྷུར་ལེན་མང་བོ་ཟིག་མཛད་དེ། འདི་ནས་གི་དེ་ཅིག་བགྲོ་གླེང་དེ་ཕུན་སུམ་ཚོགས་པ་གཟབ་རྒྱས་ཟིག་དེ་ཚོགས་རྒྱུ་གི་གོ་སྐབས་དེ་བསྐྲུན་ཡོང་ནས། དེ་ནས་ཚོགས་ཞུགས་ཀྱི་དེ་མི་སྣ་ཟིག་ཡིན་པའི་ངོས་ནས་བསམ་བློ་བཏང་ན། ཁོང་རྣམ་པས་དེ་འཆར་གཞི་བཀོད་སྒྲིག་ཆི་ཟིག་བཞག་ཡོང་ན། ད་ལྟ་གང་ལྟར་ཡང་དེ་ཅིག་རང་གི་ཡག་པོ་ཟིག་དེ་ཕུན་སུམ་ཚོགས་པ་ཟིག་མ་ཡོང་ན་རུང་། ཁོང་རྣམ་པས་དེ་ནས་བཀའ་གསུང་མ་ལྡོག་ཙམ་ཟིག་གི་སྟེང་ནས་དེ་ས་བཅད་མ་སྟོང་བ་ཙམ་ཟིག་བྱེད་རྒྱུ་དེ་ཡིན། དེ་ཡིན་དུས་དེ་གི་ད་དེ་རིང་གི་དེ་གི་བརྗོད་གཞི་ལ་བསམ་བློ་བཏང་ན་ཧ་ཅང་གི་དེ་གི་བརྗོད་གཞི་དེ་གི་ཟབ་མོ་རྒྱ་ཆེན་པོ། དེ་ནས་ཅིག་བཤད་དགོས་ཡིན་ཁ་ཚོན་བཅད་དགོས་ན་བཅད་དཀའ་བ་དེ་མོ་ཟིག་རེད་འདུག་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཐེག་པ་གོང་འོག་གི་དེ་ནས་མཐོང་ལམ་ཆེན་མོ་ངོས་འཛིན་སྟངས་དང་། དེ་ཚོ་དེ་གི་ཅིག་བཤད་ཚུལ་མི་འདྲ་བ་དེ་དང་དོན་གྱི་གནད་ལ་འགལ་བ་ཡོད་མེད། དགོངས་པའི་དེ་གི་མཐར་ཐུག་གི་སྐྱེལ་སོ་གང་འདྲ་ཞིག་གི་སྟེང་ལ་འབབ་གི་ཡོད། དེའི་སྟེང་ནས་དེ་གི་དེ་ནས་བཤད་ལུང་དེ་གི་བྱེད་དགོས་གི་གསུངས། དེ་མིན་དེ་གི་འཆར་གཞི་བཞག་ཡོང་དུས། ངོ་མ་བསམ་བློ་བཏང་ན་དེ་གི་ས་ལ་གནས་པའི་དེ་ནས་འཕགས་པ་གོང་མ་ཟིག་གི་མངོན་རྟོགས་ཀྱི་ཚད་འདི་ལྟ་བུ་རེད་ཅེས་བཤད་དགོས་ན། ཧ་ཅང་དཀའ་མོ་ཡིན་པ་དེ་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་གི་ནང་ན་གང་གསུངས་ཡོད་པ་རེད་ཟེར་ན། དེ་ནས་ཇི་ལྟར་དེ་ཡི་ཆོས་ཟབ་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་མིན་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ནས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་གསུངས། ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ཤིན་ཏུ་ཟབ་པའི་གནས་ལུགས་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་ཚུལ་ཇི་ལྟ་བ་ལྟ་བུའི་སྒོ་ནས་རྟོགས་ཚུལ་གྱི་རྣམ་གཞག་ཅིག་བཤད་དགོས་ན། དེ་ནས་ཅིག་ཏུ། བློ་གྲོས་ཤེས་རབ་ཀྱི་མིག་མ་རིག་པའི་ནང་དུ་མ་བསྒྲིབས་པའི་ཡེ་ཤེས་ཀྱི་མིག་གསར་བ་དེ་གོང་མ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པ་རེད་མ་གཏོགས། ཁོ་བོ་ཅག་ལྟ་བུའི་སྤྱོད་ཡུལ་དུ་གྱུར་པ་མ་རེད་ཅེས་དཔལ་ལྡན་ཟླ་བ་གྲགས་པས་ཀྱང་དེ་ལྟ་བུའི་སྒོ་ནས་ཁེངས་པ་བཅངས་ཡོད་པ་ཡིན་ན། རང་ལྟ་བའི་སོ་སོ་སྐྱེ་བོ་ཐ་མལ་པ་ཞིག་གིས་ས་ལ་གནས་པའི་སེམས་དཔའ་ཆེན་པོ་དག་གི་མངོན་རྟོགས་ཀྱི་རིམ་པ་འདི་ལྟ་བུ་རེད་ཅེས་བཤད་དགོས་ན། ག་ལ་གནས་ཏེ་མི་གནས་ན་ཡང་ཟེར། དེ་ནས་དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་གསུངས་པ་ལྟར་དུ། དེ་ནས་དེ་གི་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ལུང་གཞི་ལ་སོགས་པའི་སྐབས་ནས་མཐོང་ལམ་གྱི་རྣམ་བཤད་ངོ་བོ་ངོས་འཛིན་སྟངས་ཀྱི་རྣམ་བཤད་དེ་ལ་གསལ་རྒྱས་རྫོགས་གསུམ་གྱི་སྒོ་ནས་སངས་རྒྱས་གཉིས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། དེ་ནས་དེ་དཔལ་ལྡན་ཐལ་འགྱུར་དབུ་མའི་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོར་གྱུར་པ་ལྟ་བུའི་དེ་ནས་ཐལ་འགྱུར་བའི་དེ་རང་ལུགས་འཛིན་པ་ཆེན་པོ་དཔལ་ལྡན་ཟླ་བ་གྲགས་པ་དང་། དེ་ནས་རྒྱ་ཆེན་སྤྱོད་པའི་སྤྲུལ་སྨྲ་བ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བའི་སློབ་དཔོན་ཆེན་པོ་འཕགས་པ་ཐོགས་མེད་དང་། དེ་ཀ་ནང་བཞིན་དེ་ནས་ཅིག་ད་རྒྱལ་ཚབ་ས་བཅུའི་དབང་ཕྱུག་རྒྱལ་ཚབ་བྱམས་པ་མགོན་པོའི་བཀའ་འགྱུར་མངོན་རྟོགས་རྒྱན་དཀའ་འགྲེལ་སོགས་ལ་བརྟེན་ནས་ཅུང་ཟད་ཅིག་རང་གི་བློ་ངོ་ལ་ཤར་ཚུལ་གྱི་ཆ་ནས་ཁྱེད་རྣམ་པ་ལ་ཅུང་ཟད་ཅིག་ཞུ་རྒྱུ་དང་། འདིའི་ནང་ན་དེ་མ་རྟོགས་པ་དང་ལོག་པར་རྟོགས་པའི་དབང་གིས་ཅིག་བཤད་ཉེས་དང་ཟེར་ཉེས་མང་བོ་ཟིག་དེ་ཡོད་ངེས་ཅན་ཡིན་གྱི་རེད། ཡིན་དུས་ཁྱེད་རྣམ་པ་ལ་མ་རིག་དབང་པོ་རྣམ་པས་མུ་མཐུད་དུ་ཅིག་དྲི་བ་དྲིས་ལན་གྱི་ནང་ནས་དགའ་རྟགས་ཡོང་ན་ཡང་ཅིག་དེ་ནི་འདི་སྤྱི་ལ་བསམ་བློ་བཏང་ན་ཡང་སོ་སོའི་ངོས་ནས་ཅིག་ད་ཅིག་འཆད་པའི་གནས་སྐབས་ན་དེ་ལྟ་བུའི་སྒོ་ནས་བརྗོད་བཞིན་དུ་བཤད་ཐུབ། ཡིན་ན་དྲི་བ་དྲིས་ལན་གྱི་སྒོ་ནས་གཏན་ལ་ཕབ་ཡོང་དུས་འབབ་ཚུལ་འདི་འདི་མོ་ཟིག་གི་སྟེང་ལ་འགྲོ་གི་ཡོད་གི་བསམ་རྒྱུ་གི་སྟེང་ནས་ཡང་ཡང་དག་པའི་ལམ་སྟོན་གྱི་ངེས་པར་དུ་འགྱུར་ངེས་ཅན་ཡིན་གྱི་རེད། ཡིད་ཆེས་ཡོད། འོ་དེ་མོ་ཡིན་དུས་དེ་ཐོག་མར་རང་གི་དེ་ཅིག་མཐོང་ལམ་གྱི་ངོས་འཛིན་སྟངས་ཀྱི་སྟེང་ནས་དེ་བརྗོད་གཞི་དེའི་སྟེང་ནས་དེ་བཤད་དགོས་དུས་ཕྱི་སྒྲུབ་ཀྱི་དེ་འཕགས་བོད་ཀྱི་མཁས་པ་གོང་མ་རྣམས་ཀྱིས་གཞུང་སོ་སོ་གི་ནང་ན་གཏན་ལ་ཕབ་པ་ནང་བཞིན་དུ་ས་བཅད་ཀྱི་སྒོ་ནས་དེ་བརྗོད་གཞི་དེ་སྒྲོམ་འདི་བཞག་ན་ཅིག་རྣམ་པ་ཚོ་ཡིན་ན་ཅུང་ཟད་ཅིག་དྲི་བ་དྲིས་ལན་གྱི་སྒོ་ནས་དགའ་རྟགས་ཟིག་ཡེད་དགོས་ན་ཅིག་ཧ་ཅང་སྟབས་བདེ་བོ་འགྲོ་ཡིན། དེའི་རྒྱུ་མཚན་གྱིས་དང་པོ་དེ་ནས་འདི་མཐོང་ལམ་གྱི་ངོས་འཛིན་སྟངས་ཀྱི་སྟེང་ནས་བསམ་བློ་བཏང་བརྗོད་གཞི་འདི་ལྟ་བའི་ས་བཅད་ཆེན་པོ་རྣམ་པ་དང་གཉིས་ཀྱི་ཁོངས་སུ་བསྡུ་དགོས་གི། དེ་གང་རེད་ཟེར་ན་དེ་ད་དང་པོ་དེ་མཐོང་ལམ་སྐྱེ་བའི་རྟེན་གྱི་རྣམ་གཞག་ལ་དེ་བཤད་པ་རེད། གཉིས་པ་དེ་དེ་ལ་བརྟེན་ནས་སྐྱེ་བའི་མཐོང་ལམ་གྱི་རྣམ་གཞག་ཟེར་གྱི་ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་དེ་བཤད་པ། དེའི་ནང་གི་དེ་ད་དང་པོ་རྟེན་གྱི་རྣམ་གཞག་དེ་ཧ་ཅང་དེ་མདོར་བསྡུས་མདོར་བསྡུས་ཟིག་ཡིན་བསམ་གི་ཡོད། དེའི་སྟེང་ནས་དེ་ཅིག་དམིགས་བསལ་གྱི་དེ་ནས་དགོངས་པ་མི་མཐུན་པ་བྱ་གཞི་ཧ་ཅང་ཆེན་པོ་དེ་ཡོད་གི་མེད་ནི་མི་ཟིག་རེད། དེ་ཡིན་དུས་དེ་ཅིག་འདི་ན་རྟེན་གྱི་དེ་རྣམ་གཞག་དེ་དེ་མདོར་བསྡུས་ཟིག་དེ་བཤད་རྒྱུ་དེ་ཡིན། དེ་གང་རེད་ཟེར་ན་དེ་ད་རྟེན་གྱི་ངོ་བོ་ངོས་འཛིན་སྟངས་ལ་བསམ་བློ་བཏང་ན། ད་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་གསལ་ཚུལ་གྱི་རྣམ་གཞག་ཟིག་དང་། རྗེས་འཇུག་མཁས་པ་རྣམས་ཀྱི་གཞུང་ལ་གསལ་ཚུལ་གྱི་རྣམ་གཞག་ཟིག་ལུགས་མི་འདྲ་བ་རྣམ་པ་གཉིས་ཡོད་གི་ཟེར། དེ་གང་རེད་ཟེར་ན་དེ་ད་ཐོག་མར་དེ་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་ནང་ནས་གསུངས་ཚུལ་གྱི་དབང་དུ་བྱས་ན། ཅིག་དེ་གི་ལྷ་དང་ཀླུ་ལ་སོགས་པའི་རྒྱུད་ལ་ཡང་དེ་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྐྱེ་བ་ཡོད་པ་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་དང་འདུལ་བ་ལུང་གཞི་ལ་སོགས་པའི་ནང་ན། དེ་ནས་དེ་གི་ཅིག་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བར་བརྟག་གོ་ཟེར། ལྷ་དང་ཀླུ་ལ་སོགས་པ་མང་བོ་ཞིག་དང་། གཟུགས་ན་སྤྱོད་པའི་ལྷ་མང་བོ་ཞིག་འོ་དེ་དག་གི་རྒྱུད་ལ་ཡང་ཆོས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བར་བརྟག་གོ་ཟེར་དེ་གསུངས་སོ། དེ་ཆོས་ལ་ཆོས་ཀྱི་མིག་རྡུལ་མེད་པ་ཟེར་ནི་ཀྱང་གང་ལྟར་ཡང་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་ཡེ་ཤེས་དེ། དེ་ལ་ངོས་འཛིན་ཡོད་རེད། འཕགས་པ་ཐོགས་མེད་སོགས་ཀྱིས་དེ་གསུངས་པ་ལྟར་དུ་རང་ལུགས་ལ་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པས་ཀྱང་དེ་ལྟར་གསུངས་ཡོད་ཀ། དེ་ཡིན་དུས་དེ་དེ་ལྟ་བུའི་དེ་མདོ་གི་ནང་ན་མཐོང་ལམ་གྱི་ལུས་རྟེན་དེ་ངོས་བཟུང་ཡོང་དུས་དེ་ཅིག་ཀླུ་ལ་སོགས་པ་དེ་དག་གི་རྒྱུད་ལ་ཡང་མཐོང་ལམ་གསར་དུ་སྐྱེ་བ་ཡོད་པ་ལྟ་བུ་ལུས་རྟེན་དེ་དག་དེ་ནང་བཞིན་དེ་ནས་དེ་ཅིག་གཟུགས་ན་སྤྱོད་པའི་ལྷ་རྣམས་ཀྱི་རྒྱུད་ལའང་དེ་སྐྱེ་བ་ཡོད་པ། དེ་ནི་མདོ་རང་ཉིད་ཀྱི་ནང་ལ་ཧ་ཅང་གསལ་བོ་གསུངས་བཞག་ཡོད་རེད། དེ་ནས་བསྟན་བཅོས་ཀྱི་ནང་ནས་དེ་གསུང་ཚུལ་གྱི་དབང་དུ་བྱས་ན། ད་གི་ཆེད་ཀྱི་དེ་ཡོངས་གྲགས་ལྟར་དུ་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ན། དེ་ནས་དེ་ཅིག་འདི་ན། གོང་ན་མཐོང་ལམ་མེད་མི་སྤྱོད་ཟེར། འོ་དེ་ཁམས་གོང་མ་སོགས་ལ་དེ་ལུས་རྟེན་གྱི་སྟེང་ན་གསར་དུ་མཐོང་ལམ་སྐྱེ་བ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་དག་ལ་སྐྱོ་བ་ཤས་ཆེན་པོ་མེད་པའི་ཕྱིར་གསུངས། རྒྱུ་མཚན་དེ་འདྲ་ཟིག་གསུངས་ནས་དེ་ནས་གོང་ན་མཐོང་མེད་པ་ཟེར་དུ་གསུངས་བཞིན་ཡོད། དེ་ཀ་ནང་བཞིན་དུ་འཕགས་པ་ཐོགས་མེད་ཀྱིས་ཀྱང་དེ་གཏན་ལ་དབབ་པ་བསྡུ་བ་སོགས་ཀྱི་སྐབས་ན་དེ་ནས་གླིང་གསུམ་གྱི་མི་དང་ད་ལྷོ་འཛམ་བུ་གླིང་རེད། དེ་ནས་དེ་འདི་ནུབ་བ་ལང་སྤྱོད་རེད། དེའི་སྟེང་དུ་དེ་ད་བྱང་སྒྲ་མི་སྙན་པ་ལ་དེ་སྐྱེ་གི་ཤར་ལུས་འཕགས་པོ་དེ་སོགས་ཀྱི་མིའི་དེ་འགྲོ་བ་དང་། དེ་ནས་འདོད་པའི་ལྷ་དང་འདོད་ལྷ་རིགས་དྲུག་གང་རུང་དེའི་རྒྱུད་ལ་དེ་ནས་དེ་སོའི་རྒྱུད་ལ་དེ་མཐོང་ལམ་གསར་དུ་སྐྱེ་བ་ཡོད་རེད་མ་གཏོགས། དེ་ནས་ཁམས་གོང་མ་དང་བྱང་སྒྲ་མི་སྙན་པའི་གང་ཟག་གི་རྒྱུད་དང་ངན་སོང་གི་དེ་འགྲོ་བ་འདི་སོགས་ཀྱི་རྒྱུད་ལ་དེ་མཐོང་ལམ་གྱི་དེ་བདེན་པ་ཆོས་ཉིད་ཀྱི་བདེན་པ་གསར་དུ་མཐོང་ལམ་རྣམ་གྲོལ་གྱི་ཡེ་ཤེས་དེ་གསར་དུ་སྐྱེ་བ་མེད་གསུངས་ག་མེད་པའི་རྒྱུ་མཚན་དེ་གང་འགོད་ཀྱི་ཡོད་རེད་ཟེར་ན། ངན་སོང་གི་འགྲོ་བ་དང་སྒྲ་མི་སྙན་པའི་གང་ཟག་རྣམས་རྣམ་སྨིན་གྱི་སྒྲིབ་པ་ཧ་ཅང་ཤས་ཆེན་པོ་དང་ལྡན་པ། དེ་ཡང་དེ་གི་ཅིག་འཕགས་ལམ་གསར་དུ་སྐྱེ་བ་ལ་དེ་གི་གེགས་བྱེད་པའི་རྣམ་སྨིན་གྱི་སྒྲིབ་པ་ཤས་ཆེན་པོ་དང་ལྡན་པ་དེ་མོ་ཟིག་དགོངས་ཀྱི་ཡོད་ས་རེད། འོ་ད་དེ་ལྟ་བུ་དང་ལྡན་པའི་ཕྱིར་ན་མི་སྐྱེ་ཟེར། དེ་ནས་ཁམས་གོང་མ་དེ་གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ལྷ་རྣམས་ཀྱི་རྒྱུད་ལ་མི་སྐྱེ་བའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་དག་གི་རྒྱུད་ལ་དེ་ནས་དེ་སྐྱོ་ཤས་ཤུགས་དྲག་པོ་མེད་པ་དང་སྐྱོ་བ་དེ་ཆེན་པོ་མེད་པ། འོ་དེ་རྒྱུ་མཚན་ལ་དེ་གོ་བཞག་ག་དང་། སྐྱོ་བ་ཆུང་ངུས་ཀྱང་དེ་ལམ་སྐྱེ་བར་འགྱུར་བ་མ་ཡིན་ན། དེ་སྐྱོ་བ་མེད་པའི་དེ་རྒྱུད་ལ་ལམ་དེ་སྐྱེ་བ་མེད་པ་དེ་མོ་མ་དགོས་པ་ཡིན་པ་དེ་རྒྱུ་མཚན་ལ་གོ་ཁྱེར་འོང་ན། དེ་ནས་དེ་ཁམས་གོང་ལྷ་དེ་རྒྱུད་ལ་དེ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་གསར་དུ་ཐོབ་པའི་ཡེ་ཤེས་སྐྱེ་བ་མེད་དེ་ཀྱང་གསར་དུ་སྐྱེ་བའི་རྟེན་དུ་མི་འགྱུར་དུ་གསལ་བོ་དུ་གསལ་ཁ་དང་བཅས་པའི་སྒོ་ནས་དུ་གསུངས་བཞག་ཅིང་། དེ་ཡིན་ཕྱིར་འོང་དུས་ཀྱི་ཆ་གིས་དུ་གང་ལྟར་ཡང་དུ་རིག་གཞུང་ལ་དུ་ནང་བསྟན་གྱི་རིག་གཞུང་འདི་དུ་བགྲོ་གླེང་ཞིབ་འཇུག་ཡིན་ཕྱིར་འོང་དུས་དུ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་དུ་བགྲོ་གླེང་དང་ཞིབ་འཇུག་བྱས་པ་ནང་ལྟར་དུ་དེ་ནས་ཅིག་དུ་ཡ་ར་དུ་ཅིག་ཆུ་མགོ་གངས་ལ་ལྷུང་བ་ལྟ་བུའི་ཚུལ་གྱིས་དུ་རང་གི་བསམ་གཞིག་གང་དང་གང་ཡིན་ན་ལྟ་གྲུབ་ཀྱི་གནད་དུ་དེ་ནས་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་གཏུགས་རྒྱུ་དེ་དང་། བཀའ་དེ་ཡང་དེ་གི་སྒྲ་ཟབ་སྒྲ་ཇི་ལྟ་བ་བཞིན་དུ་ཁས་ལེན་གྱི་ཡིན་ནམ་མིན། དེ་ལ་ཅིག་དེ་གི་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་གང་ཡིན་དེ་སོགས་རྣམ་གཞག་ལ་རིགས་པའི་ལམ་ནས་དཔྱད་པ་རྒྱག་རྒྱུ། དེ་འདྲའི་རིགས་པའི་ལམ་ནས་དཔྱད་པ་རྒྱག་རྒྱུ་དེ་ཡང་དེ་གི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་གྱི་ནང་ན་སངས་རྒྱས་ཀྱི་བཀའ་ནི་ཇི་ལྟ་བ་བཞིན་དུ་བསྟན་པ་མ་ཡིན་ནམ། དེའི་རྗེས་སུ་འབྲང་བར་འབྲངས་ནས་བསླབ་པར་བྱའོ་ཞེ་ན། དེ་ལྟར་ཡང་ཡིན་པ་མ་ཡིན་ཏེ་ཟེར་དུ་འདུག་སངས་རྒྱས་ཀྱི་བཀའ་དེ་རང་སྟོབས་ཀྱི་སྒོ་ནས་ཇི་ལྟ་བ་བཞིན་དུ་བཤད་དགོས་ན་བཤད་ཐུབ་མ་རེད། དེ་ན་ད་གཏན་ནས་དེ་བཤད་མི་ཐུབ་པ་ཡིན་ནམ་ཞེ་ན། དེ་ཡང་མ་ཡིན་ཏེ། སངས་རྒྱས་ཉིད་ཀྱི་དགོངས་པ་འགྲེལ་བ་ལ་ལུང་བསྟན་པའི་དེ་དེ་སྐྱེས་བུ་དམ་པ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བའི་སྒོ་ནས་ཁོང་གི་ལུང་གི་དགོངས་པ་དེ་བཀྲལ་ཐུབ་ནི་རེད་ཟེར། དེ་ཡིས་གསུངས་ཡོད་ག་དེ་གང་ལྟར་ཡང་ལྟ་གྲུབ་ཀྱི་རྣམ་གཞག་དེ་འཇོག་དགོས་ན་རང་རང་སོ་སོའི་དཔྱད་པ་ལམ་ཁ་ཡིན། མདོར་ན་དེ་གི་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྟེན་ནས་དཔྱད་པ་གཅིག་བརྒྱབ། བཀའ་དེ་ཡང་དེ་གི་ཅིག་རང་བཟོ་གི་སྒོ་ནས་དེ་གི་ཅིག་ད་ཕལ་ཆེར་དེ་གི་ཅིག་རྟོག་གེ་དེ་གི་རིག་པ་གི་དེ་གི་གནས་སྐབས་དེ་ལ་ཅིག་དེ་གི་ཧ་ལས་པ་ཁ་ཚོན་དེ་གི་སྐྱོར་ན་ནང་ཞིག་དེ་གི་དཔྱད་པ་བྱེད་ཀྱི་མ་ཡིན་པར་ཤིང་རྟ་ཆེན་པོ་རྣམས་ཀྱིས་དེའི་དགོངས་པ་འགྲེལ་སྟངས་ལ་དེ་བཞག་གི་དེ་གི་བསམ་བློ་བཏང་ནས། དེའི་སྟེང་ནས་མ་ན་དེ་དགོངས་པ་གང་ལྟར་དུ་དེ་ནས་ལྟ་བའི་འཛིན་མཚམས་ཀྱི་གནད་དུ་མ་བརྗོད་དུ་ཧ་ཅང་གལ་ཆེན་པོ་ཡིན་གྱི་ཡོད་དེ། དེ་ནས་ད་དུ་ནི་ཅིག་འདི་རྟེན་གྱི་རྣམ་གཞག་དེ་ལ་དེ་ནས་བཀའ་གི་ནང་ན་དེ་གསུང་ཚུལ་གཅིག་དང་། བསྟན་བཅོས་ཀྱི་ནང་ན་དེ་རྒྱ་གཞུང་ཆེན་པོ་དག་གི་ནང་ན་དེ་གསུང་ཚུལ་གྱི་རྣམ་གཞག་གཉིས་ཡོད་ཁྱེར་རུང་དེ། ད་གང་ལྟར་དུ་ཁས་ལེན་གྱི་རེད། ཡང་ན་བཀའ་གི་ནང་ལ་གསལ་བ་ལྟར་དུ་དེ་གཟུགས་ཁམས་ཀྱི་དེ་ལྷ་རྣམས་དང་། དེ་ནས་ཀླུ་ལ་སོགས་པ་དེ་འགྲོ་བ་གཞན་དག་གི་རྒྱུད་ལ་ཡང་སྐྱེ་རྒྱུ་ཡོད་ཟེར་གྱི་ཡོད། དེ་ནས་སློབ་དཔོན་དབྱིག་གཉེན་གྱིས་གོང་ན་མཐོང་ལམ་ཉིད་ཅེས་གསུངས་ཡོད་ཟེར་ན་ཡང་མ་ཁྱབ། འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པ་བསྡུ་བའི་ནང་ན་དེ་ལྟར་གསུངས་ཡོད་ཟེར་ན་ཡང་མ་ཁྱབ། དེ་ཁྱེར་འོང་ནི་དེ་ལ་ཧ་ལས་པ་དེ་གི་ཁོ་ཚོ་ཆེན་པོ་གི་སྒོ་ནས་དེ་ནས་ཐོགས་མེད་སྐུ་མཆེད་སོགས་ལ་མ་ཁྱབ་པའི་ལན་བཏབ་པའི་སྒོ་ནས་དེ་ཡི་དེ་བཤད་རྒྱུ་ཡིན་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གང་རེད་ཟེར་ན་ས་ལམ་གྱི་རྣམ་གཞག་བཤད་དགོས་ནས་བཟུང་སྟེ་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་བའི་སྒོ་ནས་ས་ལམ་གྱི་རྣམ་གཞག་ཅིག་བཤད་མ་ཐུབ་ན། ད་དེ་ལས་གཞན་དུ་དེ་ཅིག་བཤད་པའི་དེ་གི་ཐབས་གཞན་པ་ཧ་ཅང་དེ་གི་དཀའ་མོ། རང་རང་སོ་སོ་ཅིག་དེ་གི་ཉམས་མྱོང་གི་སྒོ་ནས་དེ་གི་ཡ་ར་ཚད་མཐོན་པོ་ཟིག་ན་བཤད་ན་དག་དམིགས་བསལ་གྱི་མ་གཏོགས་དཔེ་ཆ་བ་ཟིག་ཐོས་བསམ་གྱི་སྒོ་ནས་བཤད་ཚུལ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་དེ་གི་ད་རང་ལུགས་ཀྱི་ཡིག་ཆ་གི་ནང་ན་གསལ་ཁ་གང་ཡོད་གི་བསམ་ནས་ད་དེ་དཔྱད་པ་གཅིག་རྒྱག་དགོས་པ། ངོ་མ་བསམ་བློ་བཏང་ན་དང་པོ་དེ་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ན་ཆི་མོ་གསལ་གི་ཡོད་དེ་ལྟ་དགོས། གཉིས་པ་དེ་གི་དེ་ཤིང་རྟ་ཆེན་པོ་རྣམས་ཀྱི་དེ་གི་གཞུང་གི་ནང་ན་རྒྱ་གཞུང་དེ་གི་ནང་ན་གསལ་ཁ་གང་ཡོད་དེ་ལྟ་དགོས། གསུམ་པ་དེ་གང་རེད་ཟེར་གི་ན་དེ་གི་ངེས་པར་དུ་དེ་གི་རང་ལུགས་ཀྱི་དེ་གི་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པ་དང་ནི་དེ་ནས་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་སོགས་ཀྱི་ལེགས་བཤད་དྲི་མ་མེད་པ་དག་གི་ནང་ན་གསལ་ཁ་ཡོད་དམ་མེད་དེ་གི་ཡང་དག་པ་དེ་ཞིབ་འཇུག་ཡེད་ཀྱི་རུང་བ་དེ་གི། དེ་ནས་དེའི་སྟེང་ནས་དེ་གི་ཁ་ཚོན་བཅད་དགོས་ཀྱི་རེད་བ། ད་དེ་ལོག་ལྟ་ཡིན། དེ་མཐོང་ལམ་གྱི་ཡེ་ཤེས་ཀྱི་འཛིན་སྟངས་རྐྱང་བ་མ་ཡིན་པར་ལྟ་གྲུབ་ཀྱི་གནད་གང་ཡིན་ན་དེ་གི་ཡིན་ནའི་གོ་རིམ་ཟིག་ཏུ་ཡོད་དགོས་ནི་མ་གཏོགས་ཡང་དེ་གི་ལུང་གི་ཕྱོགས་གཅིག་ནས་ཙམ་ནས་མཐོང་བའི་སྒོ་ནས་ཁ་ཚོན་གཅོད་ན་ཤེས་ན་གཡུལ་ལས་ཀྱི་རྩྭ་ཟོས་པ་ལྟ་བུ་ཕྱོགས་གཞན་མི་མཐོང་བའི་སྒོ་ནས་དེ་གི་ཧ་ཅང་གི་དེ་གི་ཡང་ལོག་པའི་ལམ་ལ་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཟེར་གསུངས་ཡོད་པ་དེ་ཅང་། འོ་དེ་འདྲ་ཡིན་དུས་དེ་གི་རང་ལུགས་ཀྱི་ཡིག་ཆ་གི་ནང་ན་གསལ་ཁ་གང་ཡོད་གི་ཟེར་བའི་ཅི་རུང་འདི་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པས་དེ་ནས་གྲུབ་མཐའ་མཛོད་དང་སེམས་ཉིད་ལྔ་སོགས་འགྲེལ་བ་ཤིང་རྟ་ཆེན་པོ་སོགས་ཀྱི་ནང་ན། འགྲོ་བ་རིགས་དྲུག་གི་རྟེན་ལ་དེ་གི་སྐྱེ་བ་ཡོད་རྒྱུ་དང་ཁམས་གོང་མའི་དེ་གི་ལྷ་གི་དེ་གི་ལུས་རྟེན་ལ་ཡང་དེ་གི་མཐོང་ལམ་གྱི་བདེན་པ་གསར་དུ་སྐྱེ་བ་ཡོད་པ་དེ་བཅོམ་ལྡན་འདས་ཀྱིས་དེ་གི་མདོ་ལུང་ལ་བརྟེན་པའི་སྒོ་ནས་དེ་གི་སྒྲུབ་བཞིན་པ་རེད། དེའི་བར་ནས་དེ་གི་ཐོགས་མེད་སྐུ་མཆེད་ཀྱི་དེ་གི་བཞེད་པ་དེ་ལ་དཔྱད་པ་དང་མ་ཞུ་བར་བཏང་སྙོམས་སུ་ཕྱིན་པའི་སྒོ་ནས་དེ་གི་བཞག་བཞིན་པ་ལྟ་བུ་རྣམ་གཞག་དེ་མོ་ཟིག་གི་ལུགས་འདི་ཡོད་རེད། ཡིན་ན་ཡང་དེ་གི་འུ་ཅག་གིས་དེ་གི་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པས་དེ་གི་གྲུབ་མཐའ་མཛོད་དང་དེ་གི་སེམས་ཉིད་ལྔ་སོགས་འགྲེལ་བ་སོགས་ཀྱི་ནང་ན་གསལ་བོར་དེ་གི་དེ་དག་གི་རྒྱུད་ལ་སྐྱེ་བ་ཡོད་དུ་བཞག་པས་ད་ཡོད་པའི་ཁོངས་དུ་རྒྱལ་དབང་ཀློང་ཆེན་པ་ཁོང་རང་གི་དེ་གི་དེ་རིགས་ཀྱི་ཐག་བཅད་བཞག་ན་རང་ཅག་རྣམས་ལ་བསམ་བློ་བཏང་ན་ད་གང་ལྟར་ཡང་དེ་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་འཆང་གི་བཀའ་དང་གཉིས་སུ་མེད་པ་རེད། ནང་ཕན་ཚུན་ཟིག་ད་མ་ཆགས་ཏེ་ཡོང་ནི་ཟིག་བཤད་པ་རྒྱག་ཡོང་ནི་ཟིག་ཅང་མེད་པ་ལྟ་བུ་ལོག་ད་ཡོད་རེད། ཡིན་ན་ཡང་གཞན་པ་ཟིག་གི་ངོ་ཧ་ར་སྒྲུབ་དགོས་ན་དེ་གི་དེ་ངེས་སང་གི་རྒྱལ་དབང་ཀློང་ཆེན་གྱིས་གསུངས་ཡོད་ཕྱིར་ཟེར་དགོས་ན་ཅུང་ཟད་དཀའ་མོ་འདྲ་ཞིག་བསྡད་ཡོད་རེད། དེ་ཡིན་དུས་དེ་ཁུངས་གང་ལ་གཏུག་དགོས་གི་ཟེར་ན་ཁུངས་མདོ་གཏུག་བཞག་གོ་ཡ། མདོ་གི་ནང་ན་དེ་གི་གསལ་བོར་དེ་དག་གི་རྒྱུད་ལ་སྐྱེ་བ་ཡོད་ཅེས་གསུངས་བཞག་གོ་རྒྱུ། དེ་ལ་རྒྱལ་དབང་ཀློང་ཆེན་གྱིས་གསུངས་བཞག་གོ་གི། ད་ཧ་ནམ་ཅིག་གི་ད་ལུང་ཟིག་དེ་གི་ཁུངས་གཏུག་ས་ཟིག་ཅང་མེད། དེ་ལྟ་ཡིན་ན་དེའི་བར་ནས་དེ་གི་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་བཞེད་པ་དེ་དེ་གི་ཅིག་ཆི་ཟིག་ཡིན་གྱི་རེད་ཟེར་ན། ད་ང་རང་གི་དེ་གི་ལྟ་ཚུལ་དེའི་སྟེང་ནས་དེ་གི་ཁྱེད་རྣམ་པ་ཅིག་ཞུས་ན་གང་བསམ་གི་ཡོད་ཟེར་ན། སྤྱིར་ན་དེ་གི་ལམ་གྱི་རིམ་པ་ཡིན་ན་ཆོག་གི། དགེ་སྦྱོར་གྱི་ཉམས་ལེན་ཡིན་ན་ཆོག་གི། གང་དང་གང་ཡིན་ན་ཡང་དེ་གི་དེའི་རྟེན་ཡིན་ན་ཆོག་གི། དེའི་དགེ་སྦྱོར་གྱི་ཉམས་སུ་ལེན་པ་པོ་གང་ཟག་དེ་ལ་གཙོ་ཕལ་གཉིས་ངེས་པར་དུ་ཡོད་གི་ཡོད་རེད། རྟེན་དེ་གི་ཁྱད་པར་བ་ཟིག་དང་རྟེན་དེ་གི་ད་ལྟ་ཕལ་བ་ཟིག་གཉིས་བརྒྱ་ཆ་100་བོ་ཡོད་གི་ཡོད་རེད། དེ་ཡང་ནང་གསེས་ཀྱི་ཤེས་ཀྱི་རུང་ན་དཔེར་ན་དལ་འབྱོར་བཅོ་བརྒྱད་ཚང་བའི་མིའི་ལུས་རྟེན་ཟིག་རེད། ད་དེའི་དལ་འབྱོར་ད་རེད། དེ་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཐོབ་པའི་མིའི་ལུས་རྟེན་འདྲ་འདྲ་བསམ་བློ་བཏང་ན་ཡང་ནང་གསེས་ཀྱི་ཅིག་དེ་གི་ཁུར་གེ་རང་གི་དེ་གི་གང་ཟག་སོ་སོའི་བརྩོན་པ་ཡིན་ན་ཆོག་གི། དེ་ནས་ཅིག་དེ་གི་ཡུལ་རྐྱེན་ཡང་སྣ་ཚོགས་པ་མང་པོ་ཟིག་དང་དེ་གི་འཕྲད་ཡོང་དུས་ཡང་དེའི་ནང་ནས་རྟེན་དེ་གི་ཁྱད་པར་བ་དང་གཙོ་བོ་གི་རྣམ་གཞག་དེ་བཤད་རྒྱུ་ངེས་པར་དུ་ཡོད་ཡོད། དེ་ཡིན་གྱི་རུང་དེ་གི་ཆ་གི་མཐོང་ལམ་གྱི་རྟེན་དུ་བཞག་ན་གང་ལྟར་ཡང་ལམ་གྱི་ངོ་བོར་གྱུར་པའི་ཉམས་རྟོགས་ཀྱི་ཡོན་ཏན་ཁྱད་པར་བ་ཟིག་གསར་དུ་སྐྱེ་ས་གི་རྟེན་ཟིག་ངོས་འཛིན་གྱི་ཡོད་རེད། དེ་ནི་དེའི་རྟེན་དེ་ལ་ངེས་པར་དུ་གཙོ་ཕལ་གཉིས་ཡོད་གི་ཟེར་རྒྱུ་དེ་ཐོག་མའི་དེ་གི་དེ་ནས་དེ་གི་གོ་བ་ལེན་རྒྱུའི་རྨང་གཞི་གཅིག་རེད། གཙོ་ཕལ་གཉིས་ཟེར་རྒྱུ་གཙོ་ཕལ་དུ་ཆི་མོ་ཟིག་གི་སྒོ་ནས་བཤད་དགོས་གི་ཟེར་གྱི་ཡོང་ན། ད་གོ་སླ་མོ་འདྲ་བོ་བཞག་ན། མཐོང་ལམ་གྱི་ཡེ་ཤེས་དེ་གསར་དུ་སྐྱེ་སླ་བའི་རིགས་སུ་གནས་པའི་རྟེན་ཟིག་དང་། སྐྱེ་དཀའ་བའི་རིགས་སུ་གནས་པའི་རྟེན་ཟིག་གཉིས་ཡོད་གི་ཟེར། དེ་ཡོད་ན་ཡང་ང་ཅག་གིས་དཔེར་ཆ་བཞག་ན་མདོ་སྡེ་རྒྱན་ལ་སོགས་པའི་ནང་ན་རིགས་ཆད་ཀྱི་གང་དུ་ཡོད་པར་གསུངས་ཀྱི་ཡོང་དུས་དབུ་མ་པ་རྣམས་ཀྱིས་དེའི་དགོངས་པ་བཀྲལ་ཡོང་དུས་གང་ལྟར་ཡང་གནས་སྐབས་སྐྱེ་དཀའ་བའི་རིགས་ཅན་གྱི་གང་ཟག་ལ་དགོངས་ནས་མ་གཏོགས་གཏན་ནས་དེ་གི་སྐྱེ་མི་རུང་ས་གི་རིགས་ཆད་ཀྱི་གང་ཟག་ཟིག་ཡོད་ནི་མ་རེད་ཟེར། བསྐལ་པ་མང་པོར་ལྟུང་བ་རྒྱུ་དང་བྲལ་རིགས་ཞེས་པའི་གོ་བ་ཡང་དེ་མོ་ཟིག་ལེན་དགོས། དེ་ནི་འདི་ཟིག་གི་མཐོང་ལམ་གྱི་ཡེ་ཤེས་འདྲ་ཟིག་ན་ཅིག་དེ་གི་ཁུར་སོ་སྐྱེ་དཀའ་བའི་དེ་གི་རིགས་ཅན་གྱི་གང་ཟག་ཟིག་དང་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་ཟིག་གཉིས་ཡོད་ནི་རེད། སྐྱེ་སླ་བའི་རིགས་ཅན་གྱི་གང་ཟག་འདྲ་ཟིག་ན་ད་ལྟ་དེ་གི་ཐོགས་མེད་དང་ནི་དབྱིག་གཉེན་ལ་སོགས་པས་གསུངས་པ་ལྟར་དུ་དེ་གི་ཕྱིའི་ཆ་ནས་བསམ་བློ་བཏང་ན་དེ་གི་གླིང་གསུམ་གྱི་མི་དང་། དེ་ནས་དེའི་སྟེང་དུ་འདོད་ལྷ་དེ་གི་རིགས་དྲུག་པོ་གང་རུང་ད་དེ་སོགས་དེ་གི་སྐྱེ་དཀའ་བའི་དེ་གི་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་རེད། ཡིན་ཏེ་ཟེར་ན་དེ་གི་ད་ཁམས་གོང་མའི་དེ་གི་ལྷ་དང་། དེ་ནས་ངན་སོང་དང་སྒྲ་མི་སྙན་གྱི་གང་ཟག་སོགས་ལ་ལྟོས་ན་རིམ་པ་བཞིན་དུ་དེ་ནས་ཅིག་དེ་གི་སྐྱོ་ཤས་དེ་གི་ཤས་ཆེན་པོ་ཡིན་པ། རྣམ་སྨིན་གྱི་སྒྲིབ་པ་དེ་གི་ཤས་ཆུང་ངུ་ཡིན་པའི་རྒྱུ་མཚན་གྱིས་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་རེད། འོ་ན་གླིང་གསུམ་གྱི་དེ་གི་ད་ལྟ་མི་དང་འདོད་ལྷ་རིགས་དྲུག་པོ་གང་རུང་ཡིན་ན་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་ཡིན་པས་ཁྱབ་པ་ཐལ་ཟེར་ན་དེ་ ཆ་བ་ཡོང་གི་ཡོད་མ་རེད། སྤྱི་ཁྱབ་ཀྱི་རྟེན་གྱི་དེ་གི་ས་མཚམས་ཀྱི་རྣམ་གཞག་ཏུ་བཤད་པ་རེད་མ་གཏོགས་ཆ་བའི་སྒོ་ནས་བཤད་པ་མ་རེད་ཡ། འོ་དེ་ཡིན་དུས་དེ་གི་དེ་ལྟ་བུ་ཟིག་རེད། སྐྱེ་དཀའ་བའི་སྐྱེ་སླ་བའི་དེ་གི་རྟེན་གྱི་རིགས་པའི་དབང་དུ་བྱས་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་ན་དེ་གི་ད་མངོན་པ་མཛོད་བསྟན་བཅོས་དང་ནི་དེ་ནས་གཏན་ལ་དབབ་པ་བསྡུ་བ་སོགས་ཀྱི་ནང་ན་གསལ་བ་ལྟར་དུ་དེ་གི་ད་སྐྱེ་སླ་བའི་རྟེན་གྱི་རིགས་ཅན་གྱི་གང་ཟག་དེ་དེ་མོ་ཟིག་འཇོག་དགོས་གི། སྐྱེ་དཀའ་བའི་རྟེན་གྱི་རིགས་ཅན་གྱི་གང་ཟག་དེ་གང་རེད་ཟེར་དུས། སྤྱིར་ན་དེ་གི་རྐྱེན་དང་འཕྲད་ན་སྐྱེ་རྒྱུ་ཡོད་ཡོད་ན་ཡང་། སྐྱེ་ཧ་ཅང་དེ་གི་དཀའ་བ་ཡིན་པའི་རིགས་སུ་གནས་པའི་གང་ཟག་དེ་ཁམས་གོང་མའི་དེ་གི་ལྷ་དང་། སྒྲ་མི་སྙན་དང་ངན་སོང་གི་འགྲོ་བ་དེ་ཚོ་རེད་ཟེར། དེ་མཐོང་ལམ་གྱི་ཡེ་ཤེས་ཡིན་པ་རྐྱང་བ་ཙམ་དུ་མ་ཟད། སྤྱིར་ན་དེ་གི་དགེ་སྦྱོར་གྱི་དེ་གི་ཉམས་ལེན་གང་ཡིན་ནའང་སྐྱེ་ད་སྐྱེ་ཅུང་ཟད་དཀའ་བའི་རིགས་ཅན་གྱི་གང་ཟག་ཡིན་གྱི་ཡོད་རྒྱུ། ངན་སོང་གི་འགྲོ་བ་ཡིན་ན་འུ་ཚོས་མི་ཁོམ་པ་ཟེར་གྱི་ཡོད་རྒྱུ། དགེ་སྦྱོར་གྱི་སྒྲུབ་པ་དང་ཉམས་ལེན་དེ་ཚོ་བྱེད་པ་ལ་དེ་ནས་ལོང་མེད་པ་དང་གོ་སྐབས་མེད་པ། དེ་ནས་དེ་གི་ཅིག་སྐྱེ་དཀའ་བ་ཡིན་པའི་དེ་རིགས་ཅན་གྱི་གང་ཟག་ཡིན་པའི་གནད་ཀྱིས་དེ་ལྟར་གསུངས་པའི་ཡོད་རེད། དེའི་ཕྱིར་ན་དེ་གི་ད་དཔེ་ཟེར་ན་དེ་གི་ཐོགས་མེད་སྐུ་མཆེད་ཀྱི་གཞུང་ན་མཐོང་ལམ་སྐྱེ་བའི་ལུས་རྟེན་ཞིག་གསུངས་ཡོད་པ་དེ་ཧ་ཅང་སྐྱེ་སླ་བའི་རིགས་ཅན་གྱི་ལུས་རྟེན་དེ་ངོས་བཟུང་བ་རེད། དེ་ནས་གཞན་པ་རྣམས་མཐོང་ལམ་སྐྱེ་བའི་རྟེན་མ་ཡིན་པ་ལྟ་བུ་རྒྱུ་མཚན་དང་བཅས་པའི་སྒོ་ནས་བཤད་པ་དེ་ཡང་དེ་ལྟ་བུའི་སྐྱེ་སླ་བའི་རིགས་ཅན་གྱི་གང་ཟག་མ་ཡིན་པར་བཤད་པ་རེད་མ་གཏོགས། དེ་ནས་སྤྱིར་དུ་ད་ལྟ་གཏན་ནས་དེ་སྐྱེ་མི་སྲིད་པའི་རྒྱུ་མཚན་ཡིན་ན་ཆོག་གི། ཡང་ན་དེ་གཏན་ནས་སྐྱེ་མི་རུང་བའི་དེ་རྟེན་ཡིན་པ་དེ་དེའི་རིགས་པ་དེ་དང་དེ་སྒྲུབ་ནི་མ་རེད་མ་གཏོགས། གལ་ཏེ་སྒྲུབ་ན་དེའི་རིགས་པ་དེ་སོང་ལྟར་སྣང་ཡིན་ནི་རེད། དེའི་ཕྱིར་ན་ཤིང་རྟ་ཆེན་པོ་ཐོགས་མེད་སྐུ་མཆེད་ཀྱི་དགོངས་པ་དེ་དེ་ཡིན་དེ་མང་ཞིང་། ད་གང་ལྟར་ཡང་དེ་མདོར་ན་མདོ་གི་ནང་ལ་གསུངས་ཡོད་རྒྱུ་ལུས་རྟེན་དེ་དང་དེ་ནས་བསྟན་བཅོས་དེ་ཐོགས་མེད་སྐུ་མཆེད་ཀྱི་གཞུང་ན་གསུངས་ཡོད་རྒྱུ་དེ་གཉིས་ཀ་ཡང་དོན་གྱི་གནད་ལ་འགལ་བ་གང་ཡང་མེད། དེ་ནས་མདོ་གི་ནང་ན་གསུངས་རྒྱུ་དེ་སྤྱིར་ན་དེ་སྐྱེ་དཀའ་སླ་ཅི་རིགས་ཀྱི་དབང་དུ་བྱས་ཡོད་པ་ལས་དམིགས་བསལ་གྱི་དེ་ཁྱད་པར་མ་བྱས། སྤྱིར་དུ་སྐྱེ་རུང་བའི་རྟེན་གྱི་གང་ཟག་གི་ཁྱད་པར་བཤད་པ་རེད། ཐོགས་མེད་སྐུ་མཆེད་ཀྱི་གཞུང་ན་གསུངས་པ་དེ་སྐྱེ་དཀའ་བའི་དེ་སྐྱེ་སླ་བའི་རིགས་ཅན་གྱི་རྟེན་གྱི་ཁྱད་པར་དེ་བཤད་པ་རེད། དེའི་ཕྱིར་ན་མི་འགལ་ཟེར་གྱི་དོན་དུ་ལུས་རྟེན་གྱི་དབང་དུ་བྱས་པ་ཡིན། ད་སེམས་རྟེན་གྱི་དབང་དུ་བྱས་ན་བསམ་གཏན་ས་དྲུག་ལ་བཞག་པ་དང་ནི་དེ་ནས་དེ་བསམ་གཏན་བཞི་པའི་དེ་དངོས་གཞི་ལ་དེ་བཞག་པ་དེ་ལྟ་བུ་ཡོད་པ་དེ་ད་དེ་སོགས་ཡང་དེ་ངེས་པར་དེ་ལྟ་བུའི་དེ་རྟེན་ལ་དེ་སྐྱེ་དེ་རུང་བ་དང་སྐྱེ་སླ་བའི་དེ་རྟེན་གྱི་སེམས་ཀྱི་རྟེན་དང་། དེ་ནས་མཐོང་ལམ་གྱི་ཡེ་ཤེས་དེའང་ཐོག་མར་དུ་དེ་ནས་གསར་དུ་དེ་སྐྱེ་བའི་སེམས་རྟེན་དུ་བྱེད་པའི་སེམས་རྟེན་དུ་བཟུང་བ་རེད་ཟེར་གྱི་ཡོད། རྟེན་གྱི་དབང་དུ་བྱས་ན་དེ་ལྟ་བུ་རེད་ཟེར་གྱི་ཡོད། ད་དེ་རྟེན་གྱི་ཁྱད་པར་ཡིན་གྱི། དེ་འཕྲོ་ནས་དེ་གི་ད་བརྟེན་པ་མཐོང་ལམ་རང་གི་ངོ་བོ་རེད། བརྟེན་པ་མཐོང་ལམ་རང་གི་ངོ་བོ་བཤད་པ་ལ་དེ་གི་ས་བཅད་རྣམ་པ་ཆི་མོ་ཟིག་གི་སྒོ་ནས་དེ་གི་བཤད་དགོས་རེད་ཟེར་ན། དེ་གི་ད་དང་པོ་དེ་གི་དེ་ནས་མཐོང་ལམ་གྱི་དེ་གི་ངོ་བོ་དང་། གཉིས་པ་དེ་གི་མཐོང་ལམ་གྱི་ངོ་བོ་དེ་ལ་གྲུབ་མཐའ་སོ་སོའི་དེ་གི་བཞེད་ཚུལ་དང་། དེ་ནས་དེ་གི་འོ་རེད། ད་རེད་དེ་གི་མཐོང་ལམ་གྱི་ངོ་བོ་དང་། དེ་ནས་དེ་གི་མཐོང་ལམ་གྱི་ངོ་བོ་དེ་ལ་དེ་གི་ད་འདི་གྲུབ་མཐའ་དེ་གི་གོང་འོག་སོ་སོའི་དེ་གི་ངོས་འཛིན་སྟངས་ཀྱི་དེ་གི་རྣམ་གཞག་དེ་ནས་རང་ལུགས་ལ་དེ་ནས་དེ་གི་ཐེག་པ་ཆེན་པོའི་ལུགས་ལ་དེ་གི་དབུ་སེམས་གཉིས་ཀ་འགལ་དང་མི་འགལ། འགལ་ན་དེ་གི་ཆི་མོ་དེ་གི་ངོས་འཛིན་དགོས། མི་འགལ་ན་དེ་གི་གང་ལྟ་བུའི་སྒོ་ནས་མི་འགལ་ཟེར་རྒྱུ། དེའི་སྟེང་ནས་འགལ་ངོ་གི་སྒོ་ནས་བཤད་པ་ཟེར་རྒྱུ་དེ་མོ་གི་གསུམ་གྱི་སྒོ་ནས་བཤད་དགོས་གི་བསམ། དེ་མཐོང་ལམ་གྱི་ངོ་བོ། དེ་ནས་དང་པོ་དེ་གི་ཐེག་པ་ཆེ་ཆུང་གི་མཐོང་ལམ་གྱི་ངོ་བོ་དེ་གི་ད་ངོས་འཛིན་སྟངས་འདྲ་གི་བསམ་བློ་བཏང་ན། ད་མངོན་པ་མཛོད་ཀྱི་ནང་ཐེག་པ་འོག་མའི་ལུགས་ལ་དེ་གི་གང་ལྟར་ཡང་གཙོ་བོ་དེ་ནས་གསལ་ཁ་ཡོད་པ་དེ་དེ་གི་ཉན་ཐོས་བྱེ་བྲག་སྨྲ་བ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལྟར་དུ་གཙོ་བོར་བཞག་སྟེ། དེ་ནས་དེ་གི་མངོན་པ་མཛོད་ཀྱི་ནང་ན་སློབ་དཔོན་དབྱིག་གཉེན་གྱིས་དེ་གི་ད་འདི་མཐོང་ལམ་གྱི་རྣམ་གཞག་གསུངས་ཡོད་རྒྱུ་དེ་ཅུང་ཟད་དེ་གི་རྒྱས་ཤོས་ཡ་ཧ་ཅང་དེ་གསལ་ཁ་ཆེ་ཤོས་དང་རྒྱས་ཤོས་དེ་དེ་རེད། དེ་ནས་ཐེག་པ་ཆེན་པོའི་ལུགས་ལ་དེ་གི་དབུ་སེམས་ཀྱི་གཞུང་སོ་སོའི་ནང་ན་བཤད་ཚུལ་མི་འདྲ་གི། དཔེར་ན་གཏན་ལ་དབབ་པ་བསྡུ་བའི་ནང་ན་གསུངས་སྟངས་དང་། དེ་ནས་དེ་གི་འདིའི་མངོན་པ་དེ་གི་ཀུན་ལས་བཏུས་པ་གི་ནང་ན་གསུངས་སྟངས་དེ་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་གི་དབུ་མ་རིགས་པ་60་པ་དང་། དེ་ནས་དེ་གི་དེའི་འགྲེལ་བ་དེ་དཔལ་ལྡན་ཟླ་བའི་དེ་གི་རིགས་པ་60་པའི་འགྲེལ་བ་འདི་སོགས་ཀྱི་ནང་ན་གསུངས་སྟངས་ཀྱི་རྣམ་གཞག་དེ་ཆ་ག་འདྲ་གི་ཡོད། དེ་མ་འདྲ་དུས་དེ་ནས་དེ་གི་མཁས་པ་གཞན་པ་ཚོས་ས་བཅད་ཆི་མོ་འཇོག་གི་ཡོད་ནི་རེད་ཟེར་ན། མཛོད་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། ཀུན་བཏུས་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། བསྡུ་བ་ལས་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། རིགས་པ་60་པ་ཟེར་ན་ད་དབུ་མ་པས་དེ་གི་བཤད་པའི་མཐོང་ལམ་གྱི་རྣམ་གཞག་ཟེར། ཐ་སྙད་དེ་མོ་ཟིག་སྦྱར་ཡོད། ས་བཅད་དེ་དེ་ལྟ་བུའི་སྒོ་ནས་འཇོག་གི་ཡོད་ནི་རེད་ཟེར། ཡིན་ན་དེ་གི་ད་མཛོད་ལས་བཤད་པའི་མཐོང་ལམ་དེ་གང་ལྟར་ཡང་དེ་ལ་སྐད་ཅིག་15་ནི། མ་མཐོང་མཐོང་ཕྱིར་མཐོང་བའི་ལམ་ཟེར། མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ངོ་བོ་ངོས་བཟུང་ཡོང་དུས་བདེན་བཞིའི་དེ་གི་ད་ལྟ་ཁྱད་པར་དེ་གི་16་པོ་དེ་རིམ་གྱིས་དེ་གི་མཐོང་རྒྱུའི་དབང་དུ་བྱས་ར། སྡུག་བསྔལ་བདེན་པའི་ཆོས་ཉིད་འདྲ་ཟིག་བསམ་བློ་བཏང་ན་འདོད་པའི་དེ་གི་སྡུག་བསྔལ་བདེན་པའི་ཆོས་ཉིད་ཀྱི་རྗེས་སུ་མཐོང་ སོང་བའི་རྗེས་སུ་ཁམས་གོང་མའི་དེ་གི་སྡུག་བསྔལ་བདེན་པའི་ཆོས་ཉིད་དེ་སོགས་ཡང་གསལ་པོར་མཐོང་རྒྱུ་ཡོད་ཀྱི། དེའི་རྒྱུ་མཚན་གྱིས་དེ་གི་ཆོས་ཤེས་དང་རྗེས་ཤེས་གཉིས་ཀ་དཔེར་ན་སྡུག་བསྔལ་བདེན་པ་ལྟ་བུ་ལ་བསམ་བློ་བཏང་ན། སྡུག་བསྔལ་ཆོས་ཤེས་དང་ནི་སྡུག་བསྔལ་རྗེས་ཤེས་ཀྱི་ཡེ་ཤེས་དེ་གཉིས་ཀ་ངེས་པར་དུ་རིམ་གྱིས་སྐྱེ་རྒྱུ་མ་གཏོགས་ནི། དུས་མཉམ་དུ་དེ་གི་སྐྱེ་བ་མེད་པ་ལྟ་བུ་དང་། རིམ་གྱིས་སྐྱེ་རྒྱུ་དེ་ཡང་རིམ་གྱིས་དེ་གི་རང་རང་སོ་སོའི་རྟོགས་བྱ་གི་ཆོས་ཉིད་དེ་གསར་མཐོང་གི་དེ་གི་རྣམ་པ་ཡོད་པ་ལྟ་བུའི་སྒོ་ནས་དེ་གི་གསུང་གི་ཡོད་ཀྱི། མདོར་ན་དེ་གི་དེ་མཐོང་ལམ་ཡེ་ཤེས་སྐད་ཅིག་མ་16་པོ་དེ་རིམ་གྱིས་དེ་གི་འཇོག་རྒྱུ་དང་། དེ་ནས་16་པོ་དེ་མཐོང་ལམ་16་པོ་དེ་མཐོང་ལམ་མ་ཡང་འཇོག་ནི་མ་རེད། 15་འཇོག་རྒྱུ་ཡང་དེ་གི་དེ་ལ་སྐད་ཅིག་15་ནང་མ་མཐོང་མཐོང་ཕྱིར་མཐོང་ལམ་དེ། མཐོང་ལམ་ལ་དེ་ཡེ་ཤེས་15་ཐོབ་ཕྱིར། 15་པོ་དེ་ཡང་རིམ་གྱིས་སྐྱེ་རྒྱུ་དབང་དུ་བྱས། རིམ་གྱིས་སྐྱེ་བ་དེ་ཡང་དེ་ནས་དེ་གི་ད་ཆི་ཟེར་དགོས་འགྲོ། ཆོས་ཉིད་ཀྱི་བདེན་པ་རང་རང་སོ་སོ་རྟོགས་བྱར་གྱུར་པའི་ཆོས་ཉིད་ཀྱི་བདེན་པ་དང་གསར་མཐོང་ཡོད་པའི་སྒོ་ནས་རིམ་གྱིས་སྐྱེ་བའི་དེ་ནི་ཟེར་ཡིན། ཨོ་ཆེ་ཆེ་ཆེ། དེ་གི་དེ་ཚོ་རབ་ཏུ་གོ་འཇོག་གི། ད་ང་དེ་གི་འཇོག་འཇོག་འཇོག་མ་གཏོགས་མ་རེད། དེ་གི་ཞིབ་བསམ་གོ་འཇོག་ང་གི་ཆ་ཀ་དེ་གི་དེ་ནས་གཞི་གི་མི་ལོན་གྱི་ལོག་འཇོག་གི། ད་དེ་གི་དེ་ནི་ཟེར། ད་དེ་མཛོ་གི་ལིང་དེ་ཅི་ཕྱིར་མི་གོ། ད་གཙོ་བོ་དེ་གི་ངས་དེ་གི་ཞིབ་བསམ་གོ་འཇོག་དེ་གང་ཡིན་ཟེར་ན། ད་སོ་སོ་དེ་གི་ཆི་ཟེར་གོ་འགྲོ་གོ། འདུལ་བའི་དེ་གི་བཞེད་པ་ཀུན་བཏུས་ཀྱི་ལུགས། དེ་ནས་དབུ་མ་པའི་ལུགས་ཟེར་དེ་ཆ་ཁུར་ཁུར་ཡིན་དེ་རྣམ་གྲངས་དེ་མི་འཇོག་ཅེས་འཇོག་དེ་རང་དུས་ཚོད་གི་མི་འདང་། དེ་འདི་ད་ང་གིས་དེ་གི་ཞེ་འདོད་འདྲ་བོ་དེ་གི་གཞི་བཞག་ས་གི་ཕར་ཁྱེར་དེ་ནང་དེ་གི་ཀུན་བཏུས་དང་ནི་དབུ་མ་པའི་ལུགས་ཀྱི་བཞེད་པ་དང་ནི་འདུལ་བའི་དེ་གི་ལུགས་ཀྱི་རྣམ་གཞག་དེ་ཆ་ག་དེ་གི་འདི་ཡོང་གི་མཛོ་གི་ལུགས་དེ་དེ་གི་ཟིག་གི་དེ་གི་ཆོག་ཅི་ཁྱེར་ཤོག་དེ་ཅི། དེ་ནས་ད་ངས་ཟེར་ན་དེ་གི་འདི་ཟེར་བསམ་གི་ཡོད་རེད། ཐེག་པ་ཆེན་པོའི་མཐོང་ལམ་གྱི་ཡེ་ཤེས་ངོས་འཛིན་སྟངས་དེ་ལ་རིགས་མི་འདྲ་བ་ཆེན་པོ་ཟིག་གཉིས་ཡོད་གོ་ཟེར། རིགས་མི་འདྲ་བ་ཆེན་པོ་གཉིས་ཀྱི་ཁོངས་སུ་ཐེག་པ་ཆེན་པོའི་དེ་གི་ད་མཐོང་ལམ་གྱི་དེ་གི་ཡེ་ཤེས་ངོས་འཛིན་སྟངས་དེ་གི་འདུ་ཐུབ་ཀྱི་རེད་ཟེར། དེས་ན་རིགས་མི་འདྲ་བ་གཉིས་པོ་དེ་གང་རེད་ཟེར་ན། གཅིག་དེ་གི་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་ལེན་པའི་ལུགས་ཟིག་རེད། གཅིག་དེ་གི་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན་གྱི་དེ་གི་རྣམ་པ་ཡིན་པར་ཁས་ལེན་པའི་རང་བཞིན་དེ་རེད། དེ་མིན་རིགས་གཉིས་ཡོད་རེད། དེ་ཡོད་ན་རྟག་པ་ཡིན་པར་བཞེད་པའི་ལུགས་ཟིག་ཡོད་དམ། མཐོང་ལམ་མཉམ་བཞག་ཡེ་ཤེས་རྟག་པ་ཡིན་པར་བཞེད་པའི་ལུགས་ཟིག་དེ་གི་གང་ལྟ་བུ་ཟིག་ཡིན་ན་བསམ་ན། ད་ལྟ་ཅུང་ཟད་དེ་གི་ལྟ་བ་མཐའ་བྲལ་གྱི་རྣམ་གཞག་གཏན་ལ་འབེབས་པ་དེ་འཁོར་ལོ་ཐ་མ་དག་གི་རྗེས་སུ་འབྲང་བའི་སྒོ་ནས་དེ་གི་གཏན་ལ་ཕབ་པའི་གཞན་སྟོང་གི་ལྟ་བ་ཟིག་ཞིག་དེ་ནས་དེ་ལྟ་བུའི་དེ་གི་འཁོར་ལོ་དེ་གི་ཐ་མའི་དེ་གི་གཏན་ལ་དབབ་བྱར་གྱུར་པའི་ཆོས་ཉིད་ཀྱི་དེ་གི་བདེན་པ་དེ་མཐོང་ཚུལ་གྱི་དེ་གི་རྣམ་གཞག་དེ་བཤད་ཡོང་དུས། དེ་ནས་གང་ལྟར་ཡང་དེ་གི་གཞན་སྟོང་གི་སྒོ་ནས་གཞུང་དག་གི་ནང་ན། དཔེར་ཆ་བཞག་ན་དེ་གི་མདོ་གི་དབང་དུ་བྱས་ན་དེ་གི་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་རེད། དེ་ནས་དེ་གི་བསྟན་བཅོས་ཀྱི་དབང་དུ་བྱས་ན་བསྟན་བཅོས་ཆེན་པོ་རྒྱུད་བླ་མ་དང་ནི། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པ་ལ་སོགས་པ་རེད། དེ་ནས་རང་ལུགས་ཀྱི་ཡིག་ཆ་གི་དབང་དུ་བྱས་ན་རྒྱལ་བའི་དབང་པོ་གླང་ཆེན་རྣམ་རྒྱལ་གྱི་ཡིད་བཞིན་མཛོད་འགྲེལ་པདྨ་དཀར་པོ་དང་། འཇམ་མགོན་བླ་མ་མི་ཕམ་རིན་པོ་ཆེའི་གཞན་སྟོང་ཁས་ལེན་སེང་གེའི་ང་རོ་དང་ཕྱག་སྙིང་ཐོག་ཆོས་དབྱིངས་བསྟོད་པའི་དེ་གི་འགྲེལ་བ་ལ་སོགས་པ་འདི་ཚོ་རེད། དེ་དག་གི་ནང་ན་གསུངས་པ་ལྟ་བུའི་རྣམ་གཞག་དེ་བཤད་ཡོང་ན། ངེས་དོན་མཐར་ཐུག་པ་དང་ངེས་པར་དུ་མཐོང་ལམ་མཉམ་བཞག་དེ་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་ལེན་རྒྱུ་དེ་རེད། མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་ཡིན་པར་ཁས་བླངས་ཡོང་དུས། རྟག་པ་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་ཅིག་བཀོད་དགོས་རེད་ཟེར་དུས། ཀརྨ་པ་མི་བསྐྱོད་རྡོ་རྗེས་དེ་གི་དེ་རྒྱུ་མཐུན་སྔར་སོང་གི་ནང་ན་མིན་ན་སྐབས་ལྔ་བའི་དེ་གི་མཐོང་ལམ་རྩོད་རྒྱུར་བཤད་ཀྱི་རུང་དུས། དེའི་ཐད་ན་དེ་གི་ད་མདོར་ན་དེ་གི་ད་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་འདུས་མ་བྱས་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ། ཡུལ་ཆོས་དབྱིངས་དེ་བཞིན་ཉིད་དེ་དང་། ངོ་བོ་དབྱེར་མེད་དུ་གྱུར་པ་ཡིན་པའི་ཕྱིར་ཟེར་རྒྱུ་རྒྱུ་མཚན་ལ་ལྟོས་དགོས་ཞེས་པ་ནི། ངོ་མ་བསམ་བློ་བཏང་ན་ཡུལ་ཕར་ཁ་ན་ཡོད་པ་དང་། ཡུལ་ཅན་གྱི་བློ་ཚུར་ཁ་ན་ཡོད་པ་ཞིག་གི་ཡུལ་ཡུལ་ཅན་གྱི་ཚུལ་དུ་བཟུང་། དོན་རྒྱང་ཆད་ཀྱི་ཚུལ་དུ་བཞག་གི་ཡོད་ན། དེ་གི་གང་ལྟར་ཡང་དེ་གཉིས་ཀ་ངོ་བོ་དབྱེར་མེད་དུ་འགྲོ་ཁ་མཉམ་པ་རེད། ངོ་བོ་དབྱེར་མེད་དུ་སོང་ཟེར་གི་འདུག་རྒྱུ་དེ་ཡོད་དེ། ཁྱེད་ཀྱིས་གཞིའི་གནས་ལུགས་དང་གསལ་སྟོང་ཟུང་དུ་འཇུག་པའི་ཡེ་ཤེས་ཡིན་པ་གཏན་ལ་དབབ་འཇོག་ཐུབ་དུས་བདེ་གཤེགས་སྙིང་པོ་མཐར་ཐུག་པ་རེད། དེ་ཇི་ལྟ་བ་བཞིན་དུ་དེ་གཏན་ལ་ཕབ་པའི་དེ་མངོན་དུ་གྱུར་བའི་གཉིས་སྣང་གི་བློ་གློ་བུར་བ་ཅིག་ག་ར་དེ་གི་དེ་འགག་སོང་དུས། དེ་ལྟ་བུའི་ཆོས་ཉིད་དེ་མངོན་དུ་གྱུར་བཞག་རེད། དེ་དུས་མཐོང་ལམ་དུ་བཞག་ན་དེ་ཟེར་བ་དེ་མཛུབ་མོ་བཙུགས་ས་བོ་གཞིའི་ཆོས་ཉིད་གསལ་སྟོང་ཟུང་འཇུག་གི་ཡེ་ཤེས་དེ་རེད། དེ་གནས་སྐབས་དེ་གི་མངོན་དུ་གསར་དུ་དེ་གི་གྱུར་ཡོང་དུས་དེ་ལ་མཐོང་ལམ་ཞེས་པའི་ཐ་སྙད་དུ་སྦྱར་ཡོང་རེད། དེའི་དབང་དུ་བྱས་ན་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་རེད། དེའི་དབང་དུ་བྱས་པའི་སྒོ་ནས་བཤད་ཡོང་ན་ངོ་མ་དེ་གི་དེ། སྔ་སེམས་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར། བློ་ཟིག་གིས་དེ་ཇི་ལྟ་བ་བཞིན་དུ་མཐོང་ཐུབ་ནི་མ་རེད་དེ། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་རང་རིག་པའི་ཚུལ་གྱིས་སྤྱོད་ཡུལ་དུ་གྱུར་ནི་རེད་ཟེར་ཡོད་ཅོག་ན། ཟབ་མོ་དེ་དེ་ལྟ་བུ་ཟིག་གང་ན་བཤད་གི་ཡོད་གི། དེ་མཐོང་ལམ་མཉམ་བཞག་ཡེ་ཤེས་རྟག་པ་ཡིན་པར་བཞེད་པའི་ལུགས་རེད། དེ་ལྟ་བུའི་རྣམ་གཞག་དེ་རང་ལུགས་ལ་བཤད་ཀྱི་ཡོད་ཟེར། འོ་དེ་རེད། དེ་ནི་ལུགས་གཅིག་རེད། དེའི་དབང་དུ་བྱས་ན་སྐད་ཅིག་16་སྐྱེ་གི་ད་བཞི་སྐྱེ་གི་ད་བརྒྱད་སྐྱེ་གི་ད་དགུ་སྐྱེ་གི་བཤད་པ་གཅིག་ཡོད་མ་རེད། གང་ལྟར་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་རྟག་པ་རེད། སྐད་ཅིག་མ་མ་རེད། དེ་རེད། ཚད་མ་ཨེ་རེད་ཟེར་ན་རེད་དོ། དེ་ནས་དེ་གི་གསལ་རིག་ཨེ་རེད་ཟེར་ན་རེད་དོ། ཚད་མ་རྟག་པ་དེ་བློ་ཁ་མི་ཉན་ན། དངོས་ཡོད་རྟག་པ་མཐའ་ཕྱིར་དང་ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་རྟག་ཉིད་ཕྱིར་རོ་ཞེས་པ་ལ་སོགས་པའི་ཚད་མ་རྣམ་འགྲེལ་གྱི་རིགས་པ་ཆ་ག་དེ་གི་བློར་གནོད་ཡིན་དགོས་བསམ་རྒྱུ་རེད། ད་ཡིན་ན་ཡང་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེས་ཚུར་མཐོང་གི་བློ་དེ་མ་འདུས་པར་བཤད་ན་དེ་ལྟར་ཡིན་ཀྱང་ཁ་ཅིག་འགའ་ཡིས་མདོ་རྒྱུད་འདུས་མ་བྱས་པ་ནི་དེ་ལྟ་མ་ཡིན་ཏེ་ཟེར་གསལ་བོ་དེ་ལན་རྒྱབ་བཞག་ཚར་ཡོད་ཀྱི་རེད། དེ་འདྲ་ཟེར་ན་གི་ཆ་ག་དེ་གི་ཧ་ཅང་གི་དཀའ་ངལ་ཆེན་པོ་གང་ཡང་ཡོད་མེད། ལམ་ཁ་དེ་ནང་དུ་འགྲོ་ས་ཡོད་ཀྱི་ཡོད་རེད། དེའི་འཕྲོ་ནས་ལུགས་གཉིས་པ་དང་མཐོང་ལམ་གྱི་ཡེ་ཤེས་དང་གནས་སྐབས་དཔེར་ན་འཁོར་ལོ་བར་པའི་དེ་གི་དགོངས་པ་དང་དེའི་དགོངས་འགྲེལ་གྱི་དེ་གི་བསྟན་བཅོས་ད་དཔེར་ན་ཅིག་དེ་གི་དབུ་མ་རྩ་བ་ཤེས་རབ་ཟེར་གོ་ནི་ར་འདྲ། རིགས་པ་དྲུག་ཅུ་པ་རྩ་འགྲེལ་ཟེར་གོ་ནི་ར་འདྲ། དེ་ནས་རྒྱལ་ཚབ་བྱམས་པ་མགོན་པོའི་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོངས་པ་བཤད་སྟངས་གཅིག་ཟེར་གོ་ནི་ར་འདྲ། འདི་སོགས་ཀྱི་དབང་དུ་བྱས་བཤད་ཀྱི་རུང་དེ་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་མི་རྟག་པ་རེད་ཟེར་བཤད། མི་རྟག་པ་རེད་ཟེར་བཤད་ཀྱི་རུང་དེ་ད་འདི་ད་དེའི་སྟེང་ན་དེ་ནི་ཐེག་པ་གོང་འོག་གི་ལུགས་ལ་ཀུན་མཁྱེན་བོད་པ་ཇི་སྐད་ཅིག་འོག་མའི་ལུགས་དང་སྤྲེལ་བར་མི་བྱའོ་ཟེར་གི་འདུག་ས་བོ། སྤྲེལ་མི་སྤྲེལ་གི་དེ་གི་བཤད་པ་རྒྱག་དགོས་ས་བོ་དེ་རེད་མ་གཏོགས་ན་ད་མི་རྟག་རྟག་པ་ཡིན་པར་བཤད་བཞག་དེ་དེ་འདི་ད་སྤྲེལ་མི་སྤྲེལ་ཡ་ཅིག་བཤད་པ་དེ་རྒྱག་གི་འདུག་གོ་ནི་མ་རེད། རྟོགས་པ་ཡོད་ནི་མ་རེད། དེ་ནི་བཟུང་སྟེ་ཁྱད་པར་ཤེས་ཚར་རེད། ད་ལྟ་མི་རྟག་པ་རེད་ཟེར་བཤད་བཞག་དུས་ད་འོག་མའི་ལུགས་ལ་དེ་གི་སྤྲེལ་དང་མི་སྤྲེལ་གི་ས་མཚམས་དེ་ཆི་མོ་ཟིག་གི་སྒོ་ནས་འཇོག་དགོས་གི་ཟེར་ན། ད་བོད་པ་ཇི་སྐད་དུ་མ་ཕམ་ཞལ་ལུང་གི་ལུང་པ་དེ་དེ་ཡིན་མིན་དེ་མི་ཤེས་ཏེ་ཅི་ན་མི་བཤད་པ་རྒྱག་དགོས་ནི། ང་རང་ཉིད་ཀྱིས་བསམ་བློ་བཏང་ན་མངོན་པ་མཛོད་ལས་བཤད་པའི་དེ་གི་མཐོང་ལམ་གི་རྣམ་གཞག་དེ་ད་ནི་མ་གི་དེ་སྤྲེལ་གྱི་མེད། དེ་སྤྲེལ་གྱི་མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ཆོས་ཉིད་མཐོང་ཚུལ་གྱི་ཆ་ནས་དེ་ནི་དེ་གི་གཟུང་འཛིན་སྤྲོས་པ་དང་བཅས་པའི་དེ་གི་ཆོས་ཉིད་ཟིག་ག་དེ་གི་ཆོས་ཉིད་ཟེར་མྱིང་བཏགས་བཞག་རེད་མ་གཏོགས་དོན་གི་དེ་ཆོས་ཉིད་ཟིག་ཡིན་ན་མ་རེད། དེ་གི་ཀུན་རྫོབ་ཀྱི་ཆོས་རེད། ཀུན་རྫོབ་ཀྱི་ཆོས་ཤིག་ལ་འདི་སྡུག་བསྔལ་བདེན་པའི་ཆོས་ཉིད། འདི་ཀུན་འབྱུང་བདེན་པའི་ཆོས་ཉིད། འདི་ཁམས་གོང་མའི་སྡུག་བསྔལ་བདེན་པའི་ཆོས་ཉིད། འདི་ཁམས་འོག་མའི་སྡུག་བསྔལ་བདེན་པའི་ཆོས་ཉིད་ཟེར་བློ་ལ་ཧ་ར་རིས་གཅིག་གི་སྒོ་ནས་མི་འདྲ་བ་མང་པོ་མང་པོ་ཟིག་བཞག་དེ་གི་དེ་ལ་གསར་དང་དེ་རིམ་གྱིས་རིམ་གྱིས་ཐོབ་ཡོང་དུས་ད་དེ་ཆོས་ཉིད་མཐོང་དེ་ཆོས་ཉིད་མཐོང་ཟེར་ཡོང་རེད། ངོ་མའི་ངོ་མ་བསམ་བློ་བཏང་ན་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར་རྒྱུ་གི་སྐབས་ནས་སྟོན་གི་ཡོད་ཀྱི་ཆོས་ཉིད་དེ་མཐོང་ཐུབ་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་ཆོས་ཉིད་མཐོང་ཚུལ་གྱི་རྣམ་གཞག་དེ་ཐེག་པ་ཆེན་པོའི་ལུགས་ལ་ངོ་མ་དེ་གི་རང་ལུགས་ཀྱི་དེ་གི་དེ་མཐོང་ལམ་གྱི་རྣམ་གཞག་ལ་དེ་ལྟ་བུའི་དེ་གི་རྣམ་གཞག་དེ་ཁས་ལེན་གྱི་ཡོད་ནི་མ་རེད། དེ་མ་ཡོད་དུས་དེ་གི་གང་ལྟར་ཡང་དེ་གི་འོག་མའི་ལུགས་ལ་སྤྲེལ་གྱི་མེད་ཟེར་རྒྱུ་དེ་དེ་གི་མངོན་པ་མཛོད་སོགས་ལ་དེ་གི་སྤྲེལ་གྱི་ཡོད་ནི་མ་རེད། དེས་ན་ཀུན་བཏུས་ཀྱི་ནང་ན་བཤད་པ་དེ་དག་སྤྲེལ་གྱི་ཡོད་གི་དང་མེད་གི་ཟེར་ན། དེ་ཡོད་མེད་དེ་གི་ཆ་གི་བསམ་བློ་ཟིག་གཏོང་དགོས་དེ་རང་ལུགས་ཀྱི་ཡིག་ཆ་ཚོའི་ནང་ན་གསལ་ཁ་གང་ཡོད་གི་དེ་ལྟ་དགོས་རེད། དཔེར་ན་བླ་མ་རིན་པོ་ཆེ་མི་ཕམ་ཚང་གིས་དེ་གི་མཐོང་ལམ་གྱི་མཉམ་བཞག་ཡེ་ཤེས་སྐད་ཅིག་མ་གཅིག་ག་བཞག་བཞག་ཡོད་རེད། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པས་མཐོང་ལམ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་དེ་སྐད་ཅིག་མ་བཞི་ལ་བཞག་བཞག་ཡོད་རེད། དེ་གཉིས་ཀ་དེ་གི་འགལ་མེད་དུ་བསམ་བློ་ཟིག་ཆ་གི་གཏོང་དགོས་གི་མ་གཏོགས་ནི་བླ་མ་མི་ཕམ་གིས་དེ་གི་སྐད་ཅིག་མ་གཅིག་ཡིན་ཟེར་བཞག་གི། སྐད་ཅིག་མ་གཅིག་ཡིན་བཞི་ཟེར་གྱི་རྩ་བ་ནས་མེད་ཟེར་དེ་གི་དགག་པ་ཟིག་རྒྱུ་ད་བཞག་ད། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་ཀྱི་ནང་ན་གསལ་བོ་དེ་གི་དེ་སྐྱེ་ཚུལ་གྱི་དབང་དུ་བྱས་ནས་བཤད་ཀྱི་ཡོང་ནས་སྐད་ཅིག་མ་བཞི་རིམ་གྱིས་སྐྱེ་གི་ཡིན་མདོག་ཅིག་16་བཤད་ཀྱི་བཞག་གོ་ག་དེ་ད་ཐད་ཀར་དེ་གི་འགལ་ཡོང་། ཡང་བཞི་ཟེར་གྱི་མ་གཏོགས་ནི་མི་གཅིག་ཟེར་གྱི་རྩ་བ་ནས་མེད་དུ་བཞག་ན་ཡང་དེ་གི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་དེ་གི་ད་པཎ་གྲུབ་རིག་པའི་དོ་ཤལ་ད་དེ་སོགས་ཀྱི་ནང་ན་དེ་གི་གསལ་བོར་གསུངས་ཡོད་རྒྱུ་རྣམ་གཞག་དེ་འདི་པ་རྒྱ་འགྱུར་སོགས་ཀྱི་ནང་ན་ཡང་གསུང་གི་ཡོད་རྒྱུ་དེ་རེད། དེ་གི་ད་སྤྱིར་ན་པཎ་གྲུབ་རིག་པའི་དོ་ཤལ་གྱི་ནང་ན་ཕྱི་དོན་གྱི་ཚུལ་དུ་གསུངས་ཡོད་རྒྱུ་དེ་ཆ་ག་འདི་པ་རྒྱ་འགྱུར་གྱི་ནང་ན་ཕལ་ཆེར་ཚིག་རིས་ཀྱི་ཇི་མ་ཇི་བཞིན་དུ་ཡོད་གི་ཡོད་རེད། དེ་ཆ་གི་འདི་པ་རྒྱ་འགྱུར་དུ་བཞག་དུས་ཨོ། མཆན་འགྲེལ་རིགས་ར་ཅང་པོ་འདི་དང་པོ་ནས་དེ་ལ་ཧ་ར་ཡིག་འཇོག་ཅི་རྩ་བ་ཉིད་ནས་ཡོད་མ་རེད། པཎ་གྲུབ་རིག་པའི་དོ་ཤལ་དེ་སོགས་ཧ་ལས་པ་གི་གཞུང་ཡང་ཅིག་དེ་ངེས་པར་དུ་ཧོར་གི་གསུང་ཡིན་ནས་དེ་ཧ་ལས་པ་མང་ཤོས་དེ་དེ་མོ་ཟིག་ཡིན་ད་ཡོད་རེད། དེ་དེ་གི་དེ་ཡིན་དུས་དེ་ནང་ན་དེ་སྐད་ཅིག་མ་གཅིག་ཡིན་པར་བཤད་དགོས་རྒྱུ་དེ་དང་འགལ་བ་དེ་གི་ཐུག་ཡོང་རེད། དེས་ན་ད་གང་ཟེར་དགོས་གི་ཟེར་ན། མཐོང་ལམ་སྐད་ཅིག་མ་བཞི་ཟེར་ན་ཡང་ཆོག་མཐོང་ལམ་སྐད་ཅིག་མ་གཅིག་ཟེར་ན་ཡང་ཆོག་གང་ལྟར་ཡང་མི་འགལ། དེ་མི་འགལ་བཅུག་ན་དེ་གང་རེད་ཟེར་ན། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ན་སྐད་ཅིག་མ་བཞིའི་རྣམ་གཞག་གསུངས་ཡོད་རེད། ད་དེ་ཀུན་བཏུས་ཀྱི་དགོངས་པ་འགྲེལ་སྟངས་དེ་ལ་མཁས་པ་སོ་སོ་ལ་མི་འདྲ་བའི་རྣམ་གཞག་མང་བོ་ཟིག་ཡོད་གི། ད་འགའ་རེ་གིས་དེ་ངེས་པར་དུ་བསམ་བློ་བཏང་ན་དེ་ཀུན་བཏུས་ཀྱི་འགྲེལ་བ་དེ་འདི་ན་ག་རེ་རྒྱལ་པོ་གྲགས་པའི་བཤེས་གཉེན་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་དེ་འགྲེལ་བ་ཡོད་གི། དེའི་འགྲེལ་བ་དེ་སོགས་ཀྱི་དེ་གི་འདིའི་རྗེས་སུ་འབྲངས་ནས་དེ་འགྲེལ་སྟངས་ཟིག་ཡོད་གི་ཟེར། ད་ནི་ཡིན་ན་ཡང་དེ་གི་འུ་ཅག་གིས་དེ་གི་མངོན་པ་ཀུན་བཏུས་རང་ཉིད་ལ་ཞིབ་ཏུ་གཅིག་བལྟས། དེའི་སྟེང་དུ་བླ་མ་མི་ཕམ་གྱི་མཁས་འཇུག་ལ་ཞིབ་མོ་ཟིག་དེ་གི་གཟིགས། དེའི་འཕྲོ་ནས་དེ་གི་རྒྱལ་དབང་ཆེན་པོའི་གྲུབ་མཐའ་མཛོད་ལ་གཅིག་བལྟས་ཁྱེར་འོང་དུས། ཀུན་བཏུས་ཀྱི་ནང་ན་མཐོང་ལམ་གྱི་རྣམ་གཞག་བཤད་རྒྱུ་དེ་ལ་དམིགས་མེད་ཆོས་ཉིད་ཀྱི་ལྟ་བ་རྟོགས་ཚུལ་གྱི་སྒོ་ནས་བཤད་རྒྱུ་ཟིག་དང་། དམིགས་བཅས་ཀུན་རྫོབ་ཀྱི་སྣང་བ་ལ་སྤྲོས་པ་གཅོད་ཚུལ་གྱི་སྒོ་ནས་བཤད་པ་དེ་གཉིས་ངེས་པར་དུ་ཡོད་དགོས་ཡོད་རེད། དེ་ཡོད་ཀྱི་རུང་དེ་དག་ད་གྲུབ་གཤིས་ལ་སོགས་པའི་བྱེ་བྲག་སྨྲ་བའི་ལུགས་དེ་ཡོད་ཀྱི་རུང་དེ་གཙོ་བོ་དམིགས་བཅས་ཀྱི་སྒོ་ནས་བཤད། དེ་སོགས་ཡང་སྐད་ཅིག་མ་16་གི་སྒོ་ནས་སྐྱེ་རྒྱུ་དེ་བཤད་ནས། ཀུན་མཁྱེན་གོ་རམས་པའི་དེ་གི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ཀྱི་ནང་ན་དེ་གི་གྲུབ་གཤིས་ཀྱི་ལུང་ཟིག་དྲངས་ནས་དེ་གི་བསྒྲུབས་ཡོད་དེ། ད་གྲུབ་གཤིས་ཀྱི་གཞུང་ན་དེར་དངོས་སུ་དེ་གི་ཅིག་དོ་བཞག་ཡོད་རྒྱུ་གི་ནང་ན་དེ་མི་རྙེད་གི། ད་ནི་ད་འགྱུར་གི་ཁྱད་པར་ད་དེ་མོ་ཡོད་ཀྱི་རེད། དེ་གི་གང་ལྟར་དེ་དང་ཆ་འདྲ་བ་རེ་ཡོད་གི། དེ་ཡིན་གྱི་རུང་དེ་དེ་མོ་གི་རྣམ་གཞག་དེ་གི་བཤད་པ་ཟིག་ཡོད་གི་ཟེར། དེ་འདྲའི་རྣམ་གཞག་དེ་གི་བཤད་པ་ཟིག་ཡོད་ཀྱི་རུང་དེ་དེ་གི་རྣམ་གཞག་གཉིས་ཡོད་རྒྱུ་དེ་ཆི་ཟིག་གི་གོ་གི་ཟེར་ན། ད་ཕལ་ཆེར་དེ་གི་ལུང་གི་དེ་གི་ཅིག་ལུང་རང་ཉིད་ལ་དེ་གི་བལྟས་འོང་ན་རྩལ་འདོན་དེ་གི་མཛད་སྟངས་དེ་མོ་ཟིག་ཡོད་གི། དཔེར་ཆ་བཞག་ན་ཀུན་བཏུས་གི་ནང་ན།